གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མོན་བུ་མགྲོན་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། རྣམ་པ་ཚོ་སླར་ཡང་མཇལ་རྒྱུ་བྱུང་བ་འདི་ལ་དགའ་བོ་ཞེ་དྲག་བྱུང་སོང་། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་པན་ཀར་སྒང་ལ་ཆགས་འདུག་རང་གི་པན་ཀར་དེ་སྔན་མ་ནས་བཟོས་ཟིན་པ་བྱས། ཡིན་ན་ཡང་བར་ལ་ཨ་ནི་རྐུན་མས་ཁྱེར་བ་དང་བརླག་པ་དང་འཕྲོ་བརླག་སོགས་ཕྱིན་རྗེས་རང་ལ་ཨ་ནི་པན་ཀར་མེད་པའི་དཀའ་ངལ་ཅིག་འཕྲད་བཞིན་པའི་གང་ཟག་ཅིག་ཡིན་སོང་ན། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ཆེད་མངགས་རང་གི་ཆེད་དུ་ཆགས་འདུག་བྱས་ཙང་ད་ལྟ་རང་དེ་འདྲའི་དཀའ་ངལ་ལ་མནར་བཞིན་པའི་གང་ཟག་ཅིག་ཡིན་སོང་ན། ཡིན་པ་དང་ཨ་ནི་རང་དཀའ་ངལ་དེ་ནས་ཐར་འདོད་ཡོད་པ་ཡིན་ན། དེ་རིང་གི་ངའི་བརྙན་ཐུང་འདི་དེ་ནས་མ་བཅད་བརླག་མ་བཏང་བ་ཅིག་མུ་མཐུད་ནས་འདུག་མ་རྫོགས་བར་དུ་གཟིགས་པ་ཡིན་ན། ངའི་བརྙན་ཐུང་འདི་གིས་རང་གི་དཀའ་ངལ་100%་སེལ་གྱི་རེད། བྱས་ཙང་ངའི་བརྙན་ཡོངས་རྫོགས་དེ་འདྲའི་ཕན་ཐོགས་ཅན་གྱི་བརྙན་ཤ་སྟག་ཆགས་ཀྱི་ཡོད་རེད། བྱས་ཙང་རང་ངའི་ཅེ་ནལ་སྒང་ལ་ཐེངས་དང་པོ་ཡིན་སོང་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། རང་གི་པན་ཀར་བཟོས་ཟིན་པ་བྱས་ཨ་ནི་དེ་རྗེས་སུ་རང་གི་ལག་པ་ལ་ཨ་ནི་རྐུན་མས་ཁྱེར་བ་དང་བརླག་ཅིག་འཕྲོ་བརླག་ཕྱིན། ཡིན་ན་ཡང་རང་ལ་ད་ལྟ་འདི་ག་རང་སྔན་མ་གི་བཟོས་བཞག་རྒྱུའི་པན་ཀར་དེ་དགོས་ཀྱི་ཡོད་པ་ཡིན་ན། དེང་སང་དྲ་ཚིགས་གཅིག་གི་སྟེང་དུ་སྔན་མ་གི་བཟོས་བཞག་རྒྱུའི་པན་ཀར་དེ་ལས་སླ་པོའི་ངང་ནས་རག་ཐབས་ཡོད། བྱས་ཙང་དེ་རིང་གི་ངའི་བརྙན་ཐུང་འདིའི་ནང་ལ་ཨ་ནི་སྔན་མ་རང་གིས་བཟོས་བཞག་རྒྱུའི་པན་ཀར་དེ་ཇི་མ་ཇི་བཞིན་རང་གི་ལག་ཐོག་ཏུ་འབྱོར་ཡ་ལ་ག་རེ་བྱེད་དགོས་མེད་དེ། འདི་ངའི་བརྙན་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཨ་ནི་ལབ་ཡ་ཡིན། རྣམ་པ་ཚོ་འདི་ངའི་བརྙན་འདི་ཨ་ནི་བཅད་བརླག་མ་བཏང་བ་བྱས་དེ་ནས་མུ་མཐུད་ནས་གཟིགས་རོགས་གནང་། ཨོ་གཞི་རྩའི་མཉེན་ཆས་འདུག་སེ་ཡ་ཁ་ཅིག་འདི་སྒང་ལ་ཨ་ནི་Reprint Aadhaar Card ལ་འདུག་སེ་མནན་དགོས་རེད། དེ་འདྲས་མནན་ཚར་བ་དང་ཨ་ནི་རང་གི་དྲ་ཚིགས་དེ་འདྲས་རུ་ཁ་ཅིག་རེད། འདི་སྒང་ལ་འདུག་སེ་མནན། ཨོ་འདི་མནན་ཚར་བ་དང་ཨ་ནི་གཉིས་པ་འདི་ལ་ཨེ་འདྲས་ཅིག་ཁ་ཅིག་རེད། དེའི་ནང་ནས་ཨ་ནི་དང་པོ་འདི་ལ་སོ་སོ་གི་པན་ཀར་གྱི་ནམ་བར་འདི་འདུག་སེ་མ་ནོར་བ་འདུག་སེ་བླུགས། གཉིས་པ་འདི་ནང་ལ་ཨ་དྷར་ཀར་གྱི་ཨ་ནི་ནམ་བར་འདི་འདུག་སེ་མ་ནོར་བ་འདྲ་བོ་ཅིག་བླུགས། ཨ་ནི་གསུམ་པ་འདི་ནང་ལ་སོ་སོ་གི་སྐྱེས་ཟླ་འདི་བླུགས། ཨ་ནི་བཞི་པ་དང་ནང་ལ་སྐྱེས་ལོ་འདི་འདུག་སེ་མ་ནོར་བ་བླུགས། འདི་བླུགས་ཚར་བ་དང་འོ་འདི་ལ་རའིཊ་འདི་བརྒྱབ་ཚར་བ་དང་འོ་འདི་ལ་ཨ་ནི་ནག་པོ་ཡི་གེ་སྦོམ་པོ་ཅིག་འདུག་བ། འདི་ཇི་མ་ཇི་བཞིན་འོ་འདི་ལ་འདུག་བཤུས་དགོས་རེད། འདི་བཤུས་ཚར་བ་དང་ཨ་ནི་འོ་འདི་ལ་ད་ལྟ་གདམ་ག་གཉིས་ཀྱི་ནང་ནས་སབ་མིཊ་ལབ་ཡ་འདི་སྒང་ལ་འདུག་སེ་མནན་དགོས་རེད། སབ་མིཊ་བྱས་ཚར་བ་དང་ཨ་ནི་འདི་ནང་ལ་རང་གི་ཨ་ནི་རང་དང་པན་ཀར་དང་འབྲེལ་བ་ཡོད་རྒྱུ་རང་གི་ཁ་བྱང་རེད། ཨ་ནི་སྐྱེས་ལོ་སྐྱེས་ཚེས་རེད། ཨ་ནི་མིང་རེད། འདུག་སེ་འདི་ནང་འདུག་སེ་སྟོན་ཡོང་གི་རེད། ཨ་ནི་འདི་རང་གི་ཨ་ནི་ཏག་ཏག་རེད་འདུག་རེད་མི་འདུག་ཚང་མ་མགོ་ནས་མར་འདུག་སེ་ཞིབ་འཇུག་འདྲ་བོ་ཅིག་བྱས། འདི་བྱས་ཚར་བ་དང་འོ་འདི་ལ་རའིཊ་རྒྱག་གཉིས་འདུག་འོ་འདི་གཉིས་ཀ་འདུག་སེ་རའིཊ་བརྒྱབ། འདི་བརྒྱབ་ཚར་བ་དང་འོ་འདི་ལ་ཨ་ནི་Generate OTP ལབ་ཡ་ཅིག་ཡོད་རེད། འོ་འདི་སྒང་འདུག་སེ་མནན་དགོས་རེད། ཨ་ནི་སོ་སོ་གི་ཁ་པར་ཨང་གྲངས་སྤྲད་བཞག་རྒྱུ་འདི་སྒང་ལ་ཨ་ནི་གསང་ཡིག་ཡི་གེ་དྲུག་བྱ་བ་ཅིག་སླེབས་ཀྱི་རེད། འདི་འདི་ལ་བཤུས། འདི་བཤུས་ཚར་བ་དང་ཝེ་ལིཌ་ལབ་ཡ་འདི་སྒང་ལ་འདུག་སེ་མནན་དགོས་རེད། དེ་ནས་ཚར་བ་དང་དེ་ལ་པེ་ཤ་སྤྲད་ཡ་གི་ཐབས་ལམ་དེ་ཡོད་རེད། ཨ་ནི་དེ་ལ་སོ་སོ་གི་ག་རེ་ག་ནས་འདུམ་དེ་ན་འོ་དེ་ནི་སྒོར་མོ་50་ཅིག་འདུག་སེ་སྤྲད་འོ་རེད། ངའི་ད་ལྟ་དེ་འདྲ་བོ་བྱས་ན་ཕོན་པེ་ནས་འདུག་སེ་སྤྲད་ཡིན། ཨ་ནི་སོ་སོ་ག་རེ་སྤྲད་ན་འདོད་པ་རེད། དེ་སྤྲད་ཚར་བ་ན་ཨ་ནི་པན་ཀར་དེ་ཉི་མ་ཁ་ཤས་ཅིག་ནང་ལ་ཨ་ནི་རང་གི་ཁ་བྱང་སྤྲད་བཞག་རྒྱུ་གི་འོ་དེ་སྒང་འདུག་སེ་འབྱོར་འོང་རེད་ཅེས་ཞུ་ཡ་ཡིན། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་སྐུ་མཁྱེན། སྐར་མ་གཅིག་རང་གི་འོག་ལ་ད་ལྟ་སབ་སི་ཀ་རེབ་ཞེས་པའི་བ་ཊན་དམར་པོ་དེ་མནན་རྒྱུ་རེད་ཤག་སྐུ་མཁྱེན། འོ་དེ་མནན་རོགས་བྱེད་ད། ཨ་ནི་དགའ་རྟགས་ཡང་རྒྱག་རྒྱུ་རེད་ཤག་སྐུ་མཁྱེན། དེ་ཡང་རྒྱབ་རོགས་བྱེད། དེ་གཉིས་ཀ་རྒྱག་ཟིན་ངེས་ཡིན་ན་ཐུགས་རྗེ་ཆེ། ཨ་ནི་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་ཐེ་ཚོམ་ཟ་ས་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་གནང་རོགས་གནང་། ངས་དེ་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། བའི་བའི།